ཕུག་ཆེན་ལྔ་གསུངས་ཏེ་མི་ར་ལེ། ཕུག་ཆེན་ལྔ་ཡིན་ན་སྒྲོལ་མ་ཕུག་དེ་ལྟ་བུ་དེ་བཞུགས་སེ་རྒྱག་ད་ཨི་ཀ་ལོ་རྒྱུས་དེ་ད་ཅི་དང་ན་ཟི་ཡིན་ན་ཡོད་འགྲོ། གང་ལྟར་ཆུ་ཤར་སྒམ་པ་ད། ཁ་ཐོག་ཁ་ཐོག་དར་ལྕོག་མིན་ན་ལེ། འོ་དེ་ཁ་དྲང་དེ་ཆུ་ཤར་སྒམ་པའི་སྒྲུབ་ཕུག་བཞུགས་སེ་ནོག་པ། དེ་ཁ་བཞུགས་སེ་ཟན་དེར་ཁོང་ཟམ་སྐྱག་ཟེར་དོ་ཅིག་ཀུ་ཅོ་དང་ཚོགས་ཤིག་དེ་ཁོང་ཨི་ཁ་སྐྱོད་དེ་ཅིག་ལྟ་ཟ་ནས། འོ་དེ་ནས་ཨི་ཁ་སྒྲོལ་མ་21་དང་དེ་ནས་ད་གང་ལྟར་བདེ་མཆོག་འཁོར་ལོ་སྡོམ་པ་གཙོ་བོ་བྱས་པའི་སྒྲོལ་མ་21་ཨི་ཁ་དེ་ནས་འོ། བྲོ་འཁྲབ་པ། མཇལ་སྐྱག་པ། དེ་ནས་དེ་རྒྱ་ལ་ཅིག་འོ་དག་ས། སྒྲོལ་མ་21་བྲག་ལ་ཐིམ། དེ་ནས་ཨ་ཟུག་བདེ་མཆོག་འཁོར་ལོ་སྡོམ་པ། ཁོང་ཁ་ཐོག་ག་ཐིམ་སྟེ་དེ་ནས་བསང་གཏོར་དེ་བྱིན་རླབས་པའི་རྟེན་དུ་བོར་ཏེ་རྒྱག་ཟེར་ཏེ། ད་དེ་ཟུག་ཞུ་སྲོལ་ཅིག་འདུག་པ་ཡ་ལེ། ད་ཉེ་ཞ་མཇལ་ཁ་བོར་ན། ད་སྒྲོལ་མ་ཕུག་འོ་ད། བདེ་མཆོག་འཁོར་ལོ་སྡོམ་པ། བྲག་ལ་དེ་ནས། རྡོ་རྗེ་དེ། བྱིན་རླབས་པའི་རྟེན་དུ་བོར་ཏེ་རྒྱག་ཞིག་ཟན་པོ་དེ་ནང་ཡ་ལེ། ད་ཕྲུ་གུ་མ་སྐྱེས་མཁན་འོན། འོ་དེ་དེ་ནས་ལག་པ་ཐུག་ཟེར་སོ་མ་ནམ་བཏབ་ན་ཕྲུ་གུ་སྐྱེས་འདུག་ཟེར་ཚུགས་ད། འོ་དེ་ཚོ་གི་ཟེར་སྲོལ་ཅིག་འདུག་རྒྱུ། དེ་ནས་ད་ཡང་ཨི་ཀ་ཟེར་སྲོལ་གཅིག་ག་ཅི་འདུག་ཞུ་ན་ད་ཨི་ཀ་ནས་ས་འདུག་ག་ལེ། དབུས་ས་དེ་ནས་མ་ཁྱིམ་ས་དཀྱིལ་དེ་ད་བདེ་མོ་བཅོས་ཏེ་ས་སྙོམས་པོ་བཅོས་ཏེ་བོར་ན། དེ་ནས་ཨི་ཀ་ཡ་ཞབས་རྗེས་ཆུན་ཆུན་ཐོན་འདུག་ཟེར་ད་ད་མཁའ་འགྲོ་མའི་ཞབས་རྗེས་ཚོ། ད་ཁ་ཅིག་ཨི་ཀ་ཡོང་ཟེར་དེ་ནས། འོ་དེ་ལག་མོ་བཅོས་ཟེར་དེ་ནས་སྒྲོལ་མ་ཚར་གཅིག་བཏོན་ན། དེ་ནས་ཞབས་རྗེས་ཐོན་འདུག་ཟེར་ཚོ་ཅིག་ང་ལ་དེ་ཟུག་ཞིག་ཟེར་སྲོལ་འདུག་པ། ཡིན་ན་ང་ཚོ་ད་ཐང་གཉིས་སླེབས་ད་ག་ཚུགས་པ་ནས་མཇལ་ཁ་མ་ཐོབ་ཡ། སྤྱིར་བཏང་ནི་དེ་ཟུག་གི་ཟེར་སྲོལ་ཞིག་འདུག་དེ་ནས་ཡང་། ཨི་ཁ་ནས་ཟུག་དེ་ཁྱེད་ལ་བྱ་ན། ཨི་ཁ་ནས་དེ་ནས་ལས་དཀར་ནག་སོ་སོ་ལྟ་ཅེས་ཟེར། ཨོ་ད་མདོ་ཟེར་བར་ནས་དེ་ཟུག་གི་ཆ་དགོས་ཤེས་ཟེར། ཨི་ནི་ཁྱེད་ལ་སོང་པ་ཨི་མདོ་ཟེར་བར་ནས་ཡོང་ཟེར། ཨི་ཁ་ནས་ཐོན་ཏེ་དེ་ནས་ད་དགག་ཕྱོགས་པོ་ཨི་ཁ་འདུག་པ་ཡ་ལེ། ཨི་མདོ་ཟེར་བར་ནས་དེ་ནས་ཐོན་ཏེ་ཆ་དགོས་སུག་ད་ཨི་ཁ་ནས་ཐར་མ་ཐར་ཅི་འདུག་ཁ་ཐོག་ནས་ད་མི་ཐར་ཅི་དེ་ཙམ་ཅང་མི་རུག་ཡ་ལེ། འོ་དེ་བར་བཅོས་ཡིན་གྱི་མ་ནི་འོ་དེ་ཁ་ནས་ད། ལས་དཀར་ནག་ལྟ་ཅེས་ཟེར་ད། འོ་དེ་མདོ། དེ་ཞིག་བཞུགས་འདུག་ཡ་ལེ། དེ་ད་ན་ཟི་ཡིན་ན་ནི་ཅི་གསུངས་འདུག་ཞུ་ན། འོ་ད་ན་ཟི་ཡིན་ན་ནི་དེ་ནས། དེའི་འོག་སྒྲོལ་མ།